ང་བོད་ནང་ལོགས་ལ་ཡ་ལོ་20་བར་དུ་བོད་ནང་ལོགས་ལ་བསྡད་པ་རེད། དེ་བྱས་བྱས་བོད་ནང་ལོགས་ཀྱི་གནས་སྟངས་འདྲ་བོ་ཡིན་པ་ཆ་མཚོན་པ་ཡིན་ན། ངས་ད་ཅི་གོང་ལ་ཞུས་པ་ནང་བཞིན་སོ་སོ་རང་ཉིད་ཀྱི་ཁྱིམ་ཚང་ཡིན་ནའི་རྒྱ་ནག་དམར་པོའི་གཞུང་གི་འོག་ལ་ཡ་མི་ཐོག་གསུམ་རྒྱ་ནག་དམར་པོའི་གཞུང་གི་འོག་ལ་ཡ་མནར་གཅོད་དང་བཙན་གནོན་ཕོག་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་བོད་ནང་ལོགས་ལ་ཡ་ལོ་20་བར་དུ་བོད་ནང་ལོགས་ལ་བསྡད་རྗེས་རྒྱ་ནག་དམར་པོའི་གཞུང་གི་སྲིད་བྱུས་འདིའི་འོག་ལ་བསྡད་རྗེས་བོད་ནང་ལོགས་ཀྱི་བོད་མི་ཚོའི་གནས་སྟངས་རེད། རྒྱ་ནག་གཞུང་གི་སྲིད་བྱུས་རེད། དེ་ཚོ་ཆ་ཚང་ཅིག་རྒྱུས་མངའ་ཡོད་བསྡད་འགྱོ། ཉི་མ་ཉི་མ་གི་འཚོ་བ་རྒྱུས་མངའ་ཡོད་བསྡད་འགྱོ། ད་ག་ནང་བཞིན་ཞིང་འབྲོག་མང་ཚོགས་ཀྱི་གནས་སྟངས་རྒྱུས་ཡོད་བསྡད་འགྱོ། སེམས་ནང་གི་ཚོར་བ་རྒྱུས་ཡོད་བསྡད་འགྱོ། དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད། བོད་ནང་ལོགས་ལ་མཚོན་པ་ཡིན་པ་ཡིན་ན། ད་ག་ནང་བཞིན་ལོ་20་ལ་ཡ་བཙན་བྱོལ་ནང་ལོགས་ལ་སླེབས་པའི་རྗེས་ལ་ཡིན་ནའི་ཁོ་ས་ཆ་གཅིག་ལ་བསྡད་མ་བཞག་བྱས་བྱས་ངས་ད་ཅི་གོང་ལ་ཞུས་པ་ནང་བཞིན་ཨ་ནི་གཅིག་བོད་སྤྱི་པའི་དོན་དག་ལ་ལས་ཀ་བྱེད་པའི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་རྒྱ་གར་ནང་ལོགས་ཀྱི་ཧ་ལམ་གཞིས་ཆགས་ཆ་ཚང་འདྲ་བོ་ཅིག་འགྲོ་མྱོང་ཡོད། གཞིས་ཆགས་ལ་ཕྱིན་རྗེས་ཡང་ས་ཆ་ལ་ལྟ་བ་ཙམ་མ་རེད། གཞིས་ཆགས་ནང་ལོགས་ལ་ཕྱིན་རྗེས་གཞིས་ཆགས་ཀྱི་མི་མང་དང་ཐུག་ཕན་ཚུན་བསམ་ཚུལ་བརྗེ་ལེན་བྱས། ཨ་ནི་གཏམ་བཤད་བགྲོ་གླེང་གི་ཐོག་ནས་གཞིས་ཆགས་སོ་སོ་སོ་གི་གནས་སྟངས་མི་འདྲ་བ་ཆ་ཚང་རྒྱུས་ལོན་བྱེད་ཡ་རེད། དཀའ་ངལ་མི་འདྲ་བ་རྒྱུས་ལོན་བྱེད་ཡ་རེད། འདི་བྱེད་ཐུབ་ཡོད། ད་ནང་བཞིན་བལ་ཡུལ། འབྲུག་འདི་གའི་ཆ་ཚང་ལ་ཕྱིན་རྗེས་ཨ་ནི་གཞིས་ཆགས་ཚང་མའི་ནང་ལོགས་ལ་ཕར་ཚུར་གཏམ་བཤད་བྱས་མི་མང་ཐུག་བྱས་བྱེད་མྱོང་ཡོད། རྒྱ་བལ་འབྲུག་གསུམ་གྱི་གཞིས་ཆགས་ཚང་མ་ལོག་ནང་ལོགས་ལ་རེད་བ། ད་ག་ནང་བཞིན་རྒྱ་གར་ལ་མཚོན་པ་ཡིན་ན་ང་རང་ཚོའི་གཞོན་སྐྱེས་མཐོ་སློབ་ལ་འགྲོ་ས་ས་རཱ་མཐོ་སློབ་རེད། ད་ག་ནང་བཞིན་ཝཱ་ར་ཎ་སི་རེད། ད་ག་ནང་བཞིན་སྦེང་ལོར། ཨ་ནི་ཅན་དི་གར། ལྡི་ལི། མེང་ལོར། བྱས་ནས་གང་ལྟར་མཐོ་སློབ་ཤུགས་ཆེ་ཤོས་ཡོད་ས། བོད་པའི་གཞོན་སྐྱེས་སློབ་མང་ཤོས་ཡོད་ས་ཀྱི་མཐོ་སློབ་དེ་ཚོ་ལ་ཕྱིན་བྱས་གཞོན་སྐྱེས་མཉམ་དུ་ཕན་ཚུན་ཨིན་ཊར་ཨེག་ཊི་བྱས་ནས་རེད་བ། བསམ་ཚུལ་བརྗེ་ལེན་དང་བོད་ཀྱི་གནད་དོན་ཐོག་ལ་བགྲོ་གླེང་བྱས་བྱས་གཞོན་སྐྱེས་ཀྱི་ཐོག་ནས་བསམ་བློ་བཏང་སྟངས་ག་འདྲས་ཡོད་བ། གནས་སྟངས་དེ་ཚོ་ཆ་ཚང་གཅིག་གི་ཐོག་ལ་ད་དོན་དག་རྡོག་རྡོག་རེད་བ་ཞུས་ནས་བོད་ཕྱི་ནང་གཉིས་ཆ་ལོག་གི་མིའི་བསམ་བློ་བཏང་སྟངས་རེད། སྤྱི་ཚོགས་ཀྱི་གནས་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། དེ་འདྲ་ལ་ཡ་རྒྱུས་མངའ་ཡོད་བསྡད་འགྱོ་གི་ཅིག་ཆགས་བསྡད་ཀྱི་ཡོད། དེ་སོང་དུས་ཙམ་པ་རྣམ་པ་ཚོའི་ངོས་ནས་འདི་འདྲ་ལ་ཡ་ཅིག་གི་ཐུགས་བློ་ཚིམ་པ་བྱུང་བ་ཡིན་ན་ང་ལ་ཡ་རྒྱབ་སྐྱོར་གནང་རོགས་ཞུ་ཡ་དང་ཆབས་ཅིག་མ་འོངས་པ་རྣམ་པ་ཚོའི་ངོས་ནས་ཡིན་པ་ནས་མུ་མཐུད་ཅིག་གི་ག་རེ་ཞུ་དགོས་རེད། ང་རང་ཚོའི་འཐབ་རྩོད་འདི་ཧྲ་ཏག་ཏག་ཅིག་ཡོང་དགོས་ཀྱི་ཡོད་ན། སྤྱི་ཚོགས་འདི་མུ་མཐུད་ཧྲ་ཏག་ཏག་ཅིག་གནས་དགོས་ཀྱི་ཡོད་ན། ད་ད་ལྟ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཁོ་རང་ཚོས་གསུང་གི་འདུག་ག་བོད་སྐད་བོད་ཡིག་དང་དེ་ཚོ་རྒྱུན་འཛིན་བྱེད་ཡ་ལ་སྤྱི་ཚོགས་ཅིག་དགོས་ཀྱི་ཡོད་རེད། སྤྱི་ཚོགས་འདི་ད་ད་ལྟ་ང་ཚོ་ས་གནས་ཚང་མ་ལ་སྤྱི་ཚོགས་བོ་སི་ཊོན་ནས་རྣམ་པ་ཚོ་དེ་སྤྱི་ཚོགས་ཅིག་རེད་བ། དེ་ཚོ་ཚགས་ཚུད་པོ་ཡོང་། རྒྱ་ཆེ་ས་ནས་བཤད་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ཚགས་ཚུད་པོ་དང་ཡག་པོ་ཡོང་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡོང་ཡ་ལ་ཡ་ང་རང་ཚོ་ནང་ཁུལ་ཨ་ནི་གཅིག་གི་དོན་དག་མེད་ས་ལ་ཡ་ཆོ་ཡོད་ས་མེད་ས་དེ་འདྲ་ལ་ཡ་འཆམ་མཐུན་མེད་པ་གི་གནས་སྟངས་དེ་ལ་ཡ་སོ་སོ་རང་ཉིད་ནས་འགོ་འཛུགས་བྱས་དགོངས་པ་ཅིག་བཞེས་བྱས་མུ་མཐུད་ནས་མ་འོངས་པ་སྤྱི་ཚོགས་འཆམ་པོ་ཡོང་ཡ་རེད་བ། འཐབ་རྩོད་རྒྱུན་སྐྱོང་ཡོང་ཡ་དེ་ཚོའི་ཐོག་ལ་དགོངས་པ་བཞེས་རོགས་བྱེད་ཞེས་ནས་ཞུ་ཡ་ཡིན། ད་ཕལ་ཆེར་དེ་འདྲས་ཅིག་ཡིན་པ་འདྲ། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་གཞིས་བྱེས་ལྷན་འཛོམས་ཀྱི་ཉི་མ་ཅིག་མགྱོགས་ནས་མྱུར་དུ་ཤར་བའི་རེ་བ་དང་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ།